བུམ་པ་ཡོད་པར་སྣང་ཚུལ་དང་། བུམ་པ་བདག་གི་ངོས་ནས་ཡོད་པར་སྣང་ཚུལ་ལ་དཔྱད་པ་ཡོད་པར་ཐལ། ཡོད་པར་ཐལ། བུམ་པ་སྣང་ཚུལ་དང་བུམ་པ་རང་ངོས་ནས་ཡོད་པར་སྣང་ཚུལ་ལ་དཔྱད་པ་ཡོད་པར་ཐལ། སྣང་བ་ཟེར་གི་དབང་པོ་སྣང་བ་ཟེར་གི་རེད་བ། བུམ་པ་སྣང་ཚུལ་དང་། བུམ་པ་སྣང་ཚུལ་དང་། བུམ་པ་ཡོད་པར་སྣང་ཚུལ་དང་། བུམ་པ་དངོས་ནས་ཡོད་པར་སྣང་ཚུལ་ལ་དཔྱད་པ་ཡོད་པར་ཐལ། འོ་བུམ་པ་སྣང་བའི་སྣང་ཚུལ་དེ་ཐ་སྙད་དུ་བུམ་པ་སྣང་བའི་སྣང་ཚུལ་གྱི་བག་ཆགས་སློབ་བུམ་པ་ཡོད་པར་སྣང་ཚུལ་གྱི་བག་ཆགས་དེ་དང་། ཡ། བུམ་པ་བདག་གི་ཡོད་པར་སྣང་ཚུལ་གྱི་བག་ཆགས་དེ་མེད་ཟེར། དཔེར་ན་བུམ་འཛིན་མིག་ཤེས་ལ་ཟེར་བ། མ་བརྟགས་མ་དཔྱད་པ་བུམ་འཛིན་མིག་ཤེས་དེ་ལ་ཟེར་བ། མ་བརྟགས་མ་དཔྱད་པའི་བློ་ལྷན་སྐྱེས་བུམ་འཛིན་མིག་ཤེས་ལྟ་བུ་དེ་ལ། བུམ་པ་ཡང་རང་ངོས་ནས་ཡོད་པར་སྣང་ཚུལ་དང་། བུམ་པ་སྣང་ཚུལ་ལ་དཔྱད་པ་ཡོད་པར་ཐལ། ལོག་པར་སྒྲོ་དང་། བུམ་པ་སྣང་བའི་སྣང་ཚུལ་དང་དོན་དང་། བུམ་པ་རང་ངོས་ནས་སྣང་ཚུལ་དང་དོན་མི་མཐུན་པའི་ཁྱབ་པ། བུམ་པ་སྣང་ཚུལ་དང་། དེའི་བློ་དེ་ལ་བུམ་པ་སྣང་སྟངས་དང་། བུམ་པ་རང་ངོས་ནས་ཡོད་པར་སྣང་སྟངས་ལ་དཔྱད་པ་ཡོད་པར་ཐལ། ཡོད་ན་ཅི་བྱེད་ཅིག་དེས་ན་ད་དུ་དུ་དང་། ད་ཅི་དང་། ཡོད་ན་ཡོད་ན་དང་། ཡོད་ན་བུམ་པ་བདག་གི་ངོས་ནས་ཡོད་པར། བུམ་པ་བདག་གི་ངོས་ནས་ཡོད་པར་དགག་བྱ་ཡིན་ན་ཐ་སྙད་དུ་མེད་མ་ཆུག་པ་ཡོད་པ་ཆུག་ད་དུ་དུ། ད་མ་ཤེས་ན། མ་ཤེས་ན་དུ་དུ་དང་། བུམ་པ་བདག་གི་ངོས་ནས་ཡོད་པར་དཔྱོད་བྱེད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཆོས་ཅན། ད་དུ་ནི་མ་ཁེ། བུམ་འཛིན་མིག་ཤེས་ལ། དུ་ནི་རེད། བུམ་པ་སྣང་ཚུལ་ལ་མ་བརྟགས་ཐལ། བུམ་པ་བདག་གི་ངོས་ནས་ཡོད་པར་འགོག་བྱེད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཆོས་ཅན། བུམ་འཛིན་མིག་ཤེས་ལ། ཡ། བུམ་པ་སྣང་ཚུལ་ལ་མ་བརྟགས་ཐལ། འོ་བུམ་འཛིན་མིག་ཤེས་ལ། ཡ། བུམ་པ་སྣང་ཚུལ་ལ་བརྟགས་ཐལ། སྣང་ཚུལ་བརྟགས་དང་། བུམ་འཛིན་མིག་ཤེས་ལ་བུམ་པ་སྣང་ཚུལ་བརྟགས་དང་བཀག་ཐལ། འོ་ཚ་བུམ་འཛིན་མིག་ཤེས་ལ། བུམ་པ་སྣང་ཚུལ་བརྟགས་དང་མ་བཀག་ཐལ། སྣང་བ་དང་བུམ་འཛིན་མིག་ཤེས་ལ། བུམ་པ་བདག་གི་ངོས་ནས་ཡོད་པར་སྣང་ཚུལ་བརྟགས་དང་། བཀག་ཐལ། ཆ་གཉིས། ཆ་གཉིས། འོ་ཚ་ས་རེད། བུམ་འཛིན་མིག་ཤེས་ལ། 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 བུམ་པ་སྣང་ཚུལ་བརྟགས་དང་མ་བཀག་ད་ལྟ་ང་ད་ངས་གཏོང་ནས་ཅི་ཁ་བ་རེད། གཏོང་རེ་གཏོང་རེ་གཏོང་དེ་ཅོ་ཨ་ལ། ད་ཡོད་ཨ། ད་ནོ་ནོ་ཏོ་ཆེ་ག་མ་དེ་ཁ་ཙོ་རེ་ལ་ཙེ་ད་ཡོད་ཡོད་པ་ཁྱེད་ཡོད་རེད་རེད་རེད་ཡོད་རེད་ད་ཙ་གཏོང་བ་ད་ཙ་གཏོང་བ་ལོ་ལ་ཆ་ཡོད་ལོ་ལ་ཉོ་ཨ། ད་ལོ་ལ་ཡག་པོ་ཉོ་གི་རེད་ད། ཡག་པོ་ཉོ་དེ་གང་ལ་རེད་བ། ངས་རིག་པ་ཅིག་གཏོང་ཐུབ་ད། ངས་བ་ཐར་སིན་རིག་པ་ཅིག་གཏོང་ཁོ་ཁོ་ཡག་པོ་ཤེས་རུང་མི་ཚོ་ད་ནང་གི་ད་རེ་ཅུང་མི་འདུག་བ། ད་ངས་སུ་ཕམ་ད་ཅིག་ཅིག་ལྟོས་ཨ་ཅིག་ཁྱོད་ཉོ་ཨ་ཅིག་ལོང་ལས་རྒྱུད་ཀྱི་རྒྱུད་བྱས་ཟེར། ལོང་ལས་རྒྱུད་ཀྱི་རྒྱུད་བྱས་པ་ནི་ཡང་ཀུན་ལ་ལོང་ལས་རྒྱུད་ཀྱི་རྒྱུད་བྱས། རྣམ་ཤེས་གང་ཟག་ཏུ་འཛིན་པའི་འཛིན་པ་དེ་ཆོས་ཅན། ད་དུ་གཏོང་གཏོང་ས་ཡོང་ཟེར། ལོང་ལས་རྒྱུད་ཀྱི་རྒྱུད་བྱས་རྣམ་ཤེས་གང་ཟག་ཏུ་འཛིན་པའི་འཛིན་པ་དེ་ཆོས་ཅན། གང་ཟག་གང་ཞིག་ཏུ་འཛིན་པའི་བློ། དེ་རེད། ཁོང་ཅག་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གི་བདག་དངོས་སུ་འདོགས་ཏེ། འོ་ན་རྣམ་པར་ཤེས་པ་སྐྱེ་བ་ལེན་པའི་ཚེ། བདག་ཡིན་ནོ། བདག་མིན་ནོ་མ་རེད། བདག་ཡིན་ནོ་རེད་རེད། བདག་ཡིན་ནོ་ཟེར། བདག་ཡིན། ད་ཡིན་དུས་ཁོང་ནི་སྐྱེས་ཀྱི་ཆོས་ལ་ཟེར། གང་ཟག་གང་ཞིག་ནི་ཐོབ་པ་འཛིན་མིན་ནོ། གང་ཟག་ཀྱང་དབང་པོ་སྐྱེ་གྲངས་མ་གྱུར་ཐ། ཡོ་ཡོ་ཡོ་ཡོ། དེ་ནི་ད་དེ་ནི་ད་དེ་ཤེས་གང་འགྲོ་ཚ་ད་ཁྱོད་ཁོང་བཟོ་ལྟ་ན་ཟེར་ཚ་རེད། ངས་ཟེར་གི་འདྲ་ཚོ་ད་ནི་ཚ་ད་ཡིན་དུས་དོ། ཡ་ཨ་ནི་ག་རེ་ཟེར་སོང་ནི་ཅེ་ན། ད་དེ་དེ་ལ་ངས་རིག་པ་ཡག་པོ་ཅིག་ཅིག་གཏོང་དགོས་དོ། ཡ་བྱེ་བྲག་སྨྲ་བའི་ལུགས་ལ། ཡ་རྣམ་ཤེས་ཀྱི་རྒྱུ་གང་ཟག་ལས་སྐྱེ་བ་ཅིག་ད་ཡོང་མཁན་ཡོད། ད་རང་ཡོང་མཁན་ཡོད། ཡོང་མཁན་ཡོད་དེ་ཁྱོད་ཀྱི་སེམས་ཁྲལ་མ་བྱེད། ཁྱོད་ཀྱི་སེམས་ཁྲལ་མ་བྱེད། ལོ་ཤིག་ཁྱོད་ཀྱི་རོགས་ཆོག་ཡོང་མོ་ཁྱོད་ཀྱི་རོགས། ཡ་གནས་མ་བུ་པ་སྡེ་པ་ཕར་ཕུད་གཞན་བྱེ་བྲག་སྨྲ་བ་རྣམས་ལ་བྱེ་བྲག་སྨྲ་བ་ནས་བཟུང་ནས་མགོ་ཐལ་འགྱུར་བའི་བར་དུ། གང་ཟག་གི་བདག་མེད་འཇོག་ཚུལ་དེ་གང་ཟག་གདགས་གཞིའི་ངོས་ནས་མ་གྲུབ་པ་ལ་འཇོག་ཚུལ་དེ་མེད་སོང་ཨ། ཅི་ཞིག་དང་ཚ་ཚ་རྒྱ་མོ། ཚ་རྒྱ་མོ་ཚ་ང་དང་རྒྱ་མོ་ཡིན་འདུག་ཚ་ང་དང་ཚ་མོ་ཟེར་ཨ་ཏོ་ཧེ་གོ་ཨ། འོ་ཡ་ཚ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 ་རྣམ་ཤེས་ཀྱི་རྒྱུ་གང་ཟག་ལས་སྐྱེ་བ། ད་འཇོག་ས་ཡོད། ད་འཇོག་ས་ཡོད། ཡོད་ད་ཏོ་ཡ། འཇོག་ས་ཡོད། ཡོད་དེ། དེ་འདྲ་བ་དེ་ཡིན་ཟེར། དེ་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 སྐད་ཅིག་མ་ངོ་བོ་གཅིག་ཡིན་ཟེར་བ། དེ་གང་ཟག་གི་ལ་ཆ་ཤས་སུ་ཡོང་བ་དེ་ཡིན་ཟེར། དེ་དེ་སྐད་ཅིག་མ་ཆ་གཅིག་གི་ཡན་ཆད་དུ་ཁྱད་པར་དུ་སྲིད་པའི། མཚན་གཞི་དེ་རྣམ་ཤེས་དེ་གང་ཟག་ལ་རྒྱག་དེ་རྒྱག་དུ་མེད་གང་ཟག་མེད་ལ་ཡས་སུ་བཟོ་རྒྱུ་མ་རེད། ད། དེ་ཡིན་ཟེར་དགོས་ཡ་འདྲ་ཡོང་གི་རེད་ད། དེ་ཡིན་ད། དེ་དེ་སྐད་ཅིག་མ་གཅིག་གི་ཡན་ཆད་དུ་ཡ་དེ་ཆ་60་ཙམ་ལ་ནང་ནས་ཆ་གཅིག་གི་སྲིད་པའི་ཁྱད་པར་དུ་སྲིད་པའི་གང་ཟག་དེ་དེ་སྐད་ཅིག་མ་ངོ་བོ་གཅིག་པའི་གང་ཟག་དེ་ཟེར་ལོ་ཞིག་ད་རིག་པ་ཡོངས་སུ་དེ་གཏོང་རེད། ཡོད་རེད་བ། ཡོད་ས་མེད་ས། འོ་ཚ། དེ་དེ་སྐད་ཅིག་མ་གཅིག་གི་ཡན་ཆད་ལ་ཤེས་པའི་གང་ཟག་ས་ཚོ་སྐད་ཅིག་མ་དེ་གང་ཟག་གཅིག་ལ་ཡོད་ན། ཆ་དེ་དེ་ཚང་མ་གང་ག་ལས་ནས། ཟ་ཚོད་སྐད་ཅིག་མི་ཐོག་ད་ཅིག་ཡང་ཤོར་ལ་ཉེ་བའི་གང་ཟག་ཟ་ཚོད་སྐད་ཅིག་མི་ཐོག་ད་ཅིག་ད་ཅིག་འགྲོ་ད་ད་རེད་ཟ་ཚོད་སྐད་ཅིག་མི་ཐོག་ད་ཅིག་ཡང་ཤོར་ལ་ཉེ་བའི་གང་ཟག་སྐྱེ་སྲིད་ཀྱི་ཆོས་ཅན། སྐྱེ་བའི་སྲིད་པ། སྐྱེ་བའི་སྲིད་པ་དེ་ཆོས་ཅན། དུས་མཐའི་སྐད་ཅིག་མ། སྲིད་པ་ཞིག་ཡིན་ན་ཟེར་བའི་སྐྱེ་བའི་སྲིད་པ་ནི་དུས་མཐའི་སྐད་ཅིག་བརྗོད་མེད་པའི་དུས་མཐའི་སྐད་ཅིག་མ་ཡིན་ལ། དེའི་ཕན་ཆོད་ནི་སྔོན་དུས་ཀྱི་ཡང་འཆི་བའི་སྲིད་པ་བར་དོ་དེ་ན། སྔོན་དུས་ཀྱི་སྲིད་པ་བཞག་པ། སྐྱེ་སྲིད་པ། སྐྱེ་སྲིད་པ་དེ་རེད་བ་གི། སྐྱེ་སྲིད་དུས་མཐའི་སྐད་ཅིག་མ་ཡིན་ཟེར་ཡོད་རེད་བ་ཚིག་ཚོ་ནོ། ད་ཡིན་ན་ཡིན། སྐྱེ་སྲིད་པ་དེ་ལོ་རྒྱུས་ཚིག་ཐོ་འཇོག་རེད་ད། ཨོ་ཡ་ད་བརྗོད་ཡོད་མེད་སྐད་ཆ་ཅིག་མ། སྐྱེ་བའི་སྲིད་པ་དེ་དུས་མཐའི་སྐད་ཅིག་མ་ཡིན། ཨོ་ཚ། སྐྱེ་སྲིད་པ་དེ་སྐད་ཅིག་མ། སྐྱེ་སྲིད་པ་དེ་སྐད་ཅིག་མ། སྐད་ཅིག་གཉིས་པ་ཕན་ཆོད་དེ་རེད་ད། སྐད་ཅིག་གཉིས་པ་ཕན་ཆོད་ནི་འཆི་བའི་སྲིད་པ་མ་གཏོགས་པ་དང་། དེ་རང་གི་བཤད་མཁན་དེ་ཅི་ཚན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 ། དུས་མཐའི་སྐད་ཅིག་མ་གཅིག་ཏུ་ཕྱེ་བ་དེ་སྐྱེ་བའི་སྲིད་པ་ནི་དུས་མཐའི་སྐད་ཅིག་མ་གཅིག་དང་། སྐྱེ་བའི་སྲིད་པ་དེ་དུས་མཐའི་སྐད་ཅིག་མ་སྐད་ཅིག་གཉིས་པ་ཕན་ཆོད་ནི་འཆི་བའི་སྲིད་པ་མ་གཏོགས་པ་དང་། སྔོན་དུས་ཀྱི་སྲིད་པ་བཞག་པ། དེའི་རྒྱུ་མཚན་གྱིས་བར་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་ལ་རྒྱུ་དང་རྒྱུ་དང་བཅས་པ་དང་། སྐྱེ་བའི་སྲིད་པ་དང་འཆི་སྲིད་གཉིས་ལ་ཡང་རྒྱུ་མེད་པ་དང་བཞག་པ། ཁྱོད་ཚོ་ནི་དགོངས་པ་མཐུན་པ་ནས་ཁྱོད་ཚོ་ཚོ་དེ་རེད་ཟེར་ད་མ་ནས་འདི་རོ། གོང་དུ་འཆི་བར་བར་སྲིད་ཀྱི་རྒྱུ་ཡོད་པ་དེ་གཅིག་རེད། ད་ཡིན་ན་སྐྱེ་བའི་སྲིད་པ་དེ་སྐད་ཅིག་དུས་མཐའི་སྐད་ཅིག་མ། སྐྱེ་བའི་སྲིད་པ་དེ། སྐྱེ་སྲིད་པ་ཡིན་པ་དེ་གཅིག་ཡིན། འོ་ཚ་སྐྱེ་སྲིད། འོ་ཚ། སྐྱེ་སྲིད་པ་ཡིན་པ་རོ། འོ་ཚ་གང་ཟག་ཡིན་ན་སྐྱེ་སྲིད་པ་མ་ཡིན་པས། སྐྱེ་སྲིད་པ་ཡིན་པ་དེ་གཅིག་ད་མི་ཡང་སོ། གང་ཟག་ཡིན་ན་སྐྱེ་སྲིད་པ་མ་ཡིན་པས། ཁྱོད་ཤར། འོ་སྐྱེ་སྲིད་པ་ཡིན་མཁན་གྱི་གང་ཟག་ཆོས་ཅན། སྐྱེ་སྲིད་པ་ཡིན་མཁན་གྱི་གང་ཟག་ཆོས་ཅན། དེ་སྐྱེ་སྲིད་མ། དེ་ལྟ་ཅི་ག་ཀྱང་ཡ་ཆོས། ད་ཡིན་ན་ཆོས། ཁྱོད་སྐྱེ་སྲིད་པ་ཡིན་པ་དེ་སྐད་ཅིག་མ་ཡིན་ན། ཁྱོད་དེ་སྐད་ཅིག་མ་ཡིན་ན་ཁྱོད་སྐྱེ་སྲིད་པ་ཆོས་ཅན། སྐྱེ་བའི་སྲིད་པ་ཆོས་ཅན། སྐྱེ་བའི་སྲིད་པ་ཡིན་ན། སྐྱེ་བའི་སྲིད་པ་ཡིན་ན་ཁྱོད་ལ་དེ་འདྲ་སྐད་ཅིག་མ་ཡིན་ཡོད་ཆོག་སྐྱེ་བའི་སྲིད་པ་ཡིན་ན་དེ་འདྲ་སྐད་ཅིག་མ་ཡིན་དགོས་ཟེར་དུས། སྐྱེ་སྲིད་པ་ཡིན་པ་དེ་འདྲ་སྐད་ཅིག་མ་རེད། སྐྱེ་སྲིད་པ་ཡིན་ན་དེ་འདྲ་སྐད་ཅིག་མ་ཡིན། ཡིན་པ། ཡིན་པ་ཡིན་པ་རེད་ཚུལ་ཚིག་ནོ། ཆགས་ཡོང་ང་ཆགས་ཡོང་། སྐྱེ་སྲིད་པ་ངོ་བོ་གནས་པ་དེ་རེད་བ། སྐྱེ་སྲིད་ངོ་བོ་གནས་པ་དེ། ངོ་བོ་གནས་པ་དེ་འདྲ་སྐད་ཅིག་མ་རེད། མ་རེད། ཚ་ཚ་རྒྱ་མའོ། ཚ། སྐྱེ་སྲིད་ཀྱི་ངོ་བོ་གནས་པའི་ཡ་གང་ཟག་སྐྱེ་སྲིད་ཀྱི་ངོ་བོ་གནས་པའི་སྐྱེ་སྲིད་ཀྱི་ངོ་བོ་གནས་པའི་གང་ཟག་ཡ་ད་ཁྱོད་དེ་འདྲ་སྐད་ཅིག་མ། ཁྱོད་ཀྱི་ངོ་བོ་གནས་པའི་གང་ཟག་མེད་ད། ད་ཡ་ཁྱོད་ཀྱི་ངོ་བོ་གནས་པའི་གང་ཟག་མེད་ད། ཁྱོད་དེ་འདྲ་སྐད་ཅིག་མ། སྐྱེ་སྲིད་པ་སྐྱེ་སྲིད་པ་ཡིན་པ་དེ་འདྲ་སྐད་ཅིག་མ་རེད། འོ་ད་སྐྱེ་སྲིད་པ་ཆོས་ཅན། ལགས་སོ། ཁྱོད་ཀྱི་ངོ་བོ་ལ་གནས་པའི་གང་ཟག་མེད་ད་དེ་འདྲ་སྐད་ཅིག་མ། རྣམ་པ་གང་ནས་རྒྱབ་ཁོ་ཚ་ད་ཡ། སྐྱེ་སྲིད་པ་ཆོས་ཅན། ཁྱོད་ཀྱི་ངོ་བོ་གནས་པའི་གང་ཟག་མེད་ད་ཁྱོད་དེ་འདྲ་སྐད་ཅིག་ཚ་ཏོག་ཏོག་སྐྱེ་སྲིད་པ་ཆོས་ཅན། ཚ་ཏོག་རེད། ཚ་ཏོག་ཚ། དེ་འདྲ་སྐད་ཅིག་མ་ངོ་བོ་ཆོས་གང་ཟག་མེད་ཟེར། མེད། ཚ། དེ་འདྲ་སྐད་ཅིག་མ་ཡིན་ན། དེ་འདྲ་སྐད་ཅིག་མ་ཡིན་ན། གང་ཟག་མ་ཡིན་པས། དེ་འདྲ་སྐད་ཅིག་མ་ཡིན་ན་གང་ཟག་མ་ཡིན་པས་ཁྱབ་པ་ལོག་པར། ཚ། སྐྱེ་སྲིད་པ་ཡིན་ན་གང་ཟག་མ་ཡིན། ཚ། སྐྱེ་སྲིད་པ་ཆོས་ཅན། ཚ། སྐྱེ་སྲིད་པ་ཆོས་ཅན། དེ་འདྲ་སྐད་ཅིག་མ། སྐྱེ་སྲིད་པ་སྐྱེ་སྲིད་པ་ཡིན་པ་དེ་འདྲ་སྐད་ཅིག་མ་ཡིན། སྐྱེ་སྲིད་པ་དེ་འདྲ་སྐད་ཅིག་མ་ཡིན།